ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ད་ཧང་སང་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རྩིས་སྤྲད་སའི་བླ་མ་དེ་རེད། ང་མ་འོངས་པ་ན་དགོངས་པ་རྫོགས་འདིར་བྱས་སོང་བསྟན་པ་ཁྱེད་རང་རྩིས་སྤྲད་ཀྱིན་ཞེས་བྱས། དེ་འདྲས་ཀྱི་གཅིག་རྩིས་སྤྲད་སའི་བླ་མ་དེ་རེད། རེད་དེ་ཁོ་རང་གི་ཨ་མ་ལགས་དེ་འོད་ཟེར་ཅན་གྱི་དམྱལ་བ་ལ་སྐྱེས་དེ་རེད། འདི་ག་རེ་བྱས་རེད་ཟེར་ལ་རེད་དོ། ཨ་མ་ལགས་དེ་དགུང་ལོ་ཆུང་ཆུང་སྒང་ལ་ཡང་ཆང་འདི་ཚོ་བཙོང་འདུག་བ། སྤུ་གུ་བླ་མ་ཆེ་བླ་མའི་ནང་ནས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་བདག་པོ་རྒྱག་མཁན་གྱི་དེ་འདྲས་ཀྱི་བླ་མ་རྩ་ཆེན་པོ་ཞིག་རེད་དེ། ཨ་མ་སྐྱོབ་ཐུབ་ཡ་མི་འདུག་བ། ཨ་མའི་ལས་ཀ་ས་མེད་ལ་ཁ་ཐུག་འགྲོ་རྒྱུ་རེད་མ་གཏོགས་ཅིག་བྱེད་ཡ་མི་འདུག་བ། ཀུན་དགའ་བོ་ནམ་རྒྱུན་མཚམས་མཚམས་ཅིག་སྟོན་པའི་སྐུ་མདུན་དུ་བཅར་འདུག་ཐོག་ཐུགས་སྐྱོ་པོ་ཞེ་པོ་ཅིག་བྱས། ཅིག་སེམས་ཁྲལ་ལངས་ནས་ཨ་མ་སྐྱོབ་ཡ་མ་ཐུབ་པ་བྱས། ཨ་མ་དེ་སྐྱེས་བསྡད་པ་དེ་མངོན་ཤེས་ཀྱི་ཐོག་གིས་གཟིགས་ཡས་ཐུབ་པ་བྱས། ད་ཨ་མ་ཁོ་རང་གི་ལས་བསགས་ཤིག་སོང་ཙང་། ལས་དེ་སྨིན་ཚར་དུས་དུ་བྱེད་ཐབས་མེད་པ་བྱས། དེ་འདྲ་གི་ཐོག་ནས་ཀུན་དགའ་བོ་ཐུགས་ཞེ་པོ་ཅིག་སྐྱོ་བསྡད་འདུག་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སེམས་གསོ་དེ་འདྲས་བསྡད་དེ་གསུང་གི་འདུག་བ། སེམས་ཅན་ལས་ཀྱིས་བསྐོས་སྟངས་ལ་ཀུན་དགའ་བོ་མྱ་ངན་མ་བྱེད། ད་ལས་བསྐོས་ཤིག་ཡོད་རེད། ད་མྱ་ངན་བྱས་ནས་ལས་ཐབས་ཤེས་གང་ཡོད་མ་རེད། ལས་དེ་མ་རྫོགས་བར་དུ་མྱང་རྒྱུ་རེད། དེ་ང་ཚོ་དགོངས་པ་བཞེས་ཨ། ཆང་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་འདུག་ང་ཚོའི་མི་རིགས་འདི་ཆང་གིས་སྐྱེལ་ཡག་གི་ཉེན་ཁ་ཆེན་པོ་འདུག་གཞན་དག་ང་ཚོ་སེམས་པ་བཟང་པོ་ཞེ་དྲག་ཡོད་རེད། སྣང་དག་རྒྱུན་ནས་ཡོད་མ་རེད། སོ་སོའི་དོན་དག་ཅིག་བྱུང་སོང་ན་མི་ལ་དཔེ་རྡོག་རྫིས་གཏོང་རྐྱང་སུ་ཅིག་ཧམ་པ་བྱེད་དེ་འདྲ་སྣང་མེད་ཁུར་རྒྱལ་རེ་ཁུར་བྱེད་དེ་དེ་འདྲའི་ཕལ་ཆེར་ང་ཚོ་བྱེད་ཀྱི་མ་རེད། དེ་འདྲའི་གི་ཐོག་ནས་ང་ཚོ་ཕུང་ཐོག་ཡོད་མ་རེད། བཏུང་ཡག་དེ་བཏུང་ཨ་ནི་སང་ཉིན་གནངས་ཉིན་དང་ཅིག་ཞི་གི་འདུག་ག་རེ་བྱེད་ཀྱི་ཡིན་མིན་གང་ཧ་མ་གོ་བྱས་ཅིག་རྦད་དེ་རྒྱུན་ནས་གོ་ལ་ཡག་པ་ཞུ་ཤེས་ལེ་སོ་བྱས། ད་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་པ་ད། ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ད་རེས་ཡག་ཤོས་གསུངས་སོང་ང་། ཆང་འདི་སྒང་ལ་ད་ཐེངས་མ་གསུམ་མཐོང་སོང་ངོ་། བླ་མ་ཡིན་ནའི་ལས་ཏག་ཏག་ཞིག་ཅིག་གསུངས་ཡོད་འདུག་ད། རྒན་བྱེད་པོ་ག་ཚིག་ཚིག་ཡོད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་ཐེངས་མ་གསུམ་མཐོང་སོང་ངོ་། ད་འདི་ལེའུ་དང་པོ་ནང་ལ་གཉིས་མཐོང་། ལེའུ་གཉིས་པ་ད་ལྟ་འདི་ནང་ལ་ཡ་གཅིག་མཐོང་སོང་ངོ་། ད་ཆང་འཐུང་རྒྱག་ད་ལ་ཡ་ཉེས་དམིགས་བཞི་ཡོད་རེད་གསུངས་པ་ད། ད་ལྟ་དེ་ཕེབས་དུས་ཀྱང་མང་ཚོགས་མང་པོ་ཞེ་པོ་ཅིག་དང་མི་དེ་མ་ཕེབས་པའི་མང་ཚོགས་མང་པོ་ཞེ་པོ་ཅིག་སྔས་མ་བཏུང་། དེ་རིང་ཁ་སང་ང་ཚོ་ཉེས་པ་ལ་ཉེས་པ་མཐོང་བྱས་དེ་འདྲ་གི་ཐོག་ནས་ཕར་སྤངས་བྱས་གཙང་མ་ཆེན་བྱས་བྱས་ཡག་པོ་ཞེ་པོ་འདུག་ཡ། ད་དེ་རིང་ཁ་སང་ཁ་ཅིག་ཡང་བསྐྱར་དུ་ཚུར་གཏོང་གི་འདུག་ཡ་སོང་བྱས། ངས་ཀྱང་ད་ཧ་སེ་ཞིག་དང་མ་གོ་བྱས། འདི་འདྲའི་གི་ཐོག་ནས་བཤད་འདོད་དོ། ད་འདི་གའི་སྒང་ང་ཚོའི་སེམས་ལ་མ་བཞག་རྒྱུ་ཡིན་ད། ཆང་གིས་འཇིག་རྟེན་བརྙས་གྱུར་ཞེས་བྱས་འཇིག་རྟེན་གྱི་མཐོང་ཆུང་བྱས་ཀྱི་རེད། ཨ་ནི་གཞུག་གུ་དེ་གཅིག་གི་སློབ་གྲྭའི་དགེ་རྒན་ཞིག་ནས་ལས་སློབ་གྲྭ་དེ་གའི་གི་མི་སྣ་ཡང་རྒན་ལགས་མི་སྣ་ཡང་འཛུལ་འདུག་འདུག་མིང་འབོད་ཀྱི་མི་འདུག་ག་སྐྱག་རྫུན་གྱི་འདོད་མ་གཏོགས་སྦང་མ་ཡོང་གི་འདུག་ག་ཟེར་བྱས། མིང་ཁོ་རང་ལ་སྦང་མ། སྐྱོང་མིང་དངོས་གནས་བཏགས་ཤོར་བ། ཡའི་སློབ་ཚན་ཁྲིད་དུས་དུ་མི་རྒན་ལགས་ཧམ་པ་ཚ་ཡོད་ཙང་མི་མཚམས་མཚམས་དུ་གདོང་རྒྱག་འདྲེ་དེ་དེ་ཞུ། སེམས་ཐོག་དེ་དེ་རྒྱབ་བྱས་ཆུ་གུ་དེ། སྤུ་གུའི་མིག་ནང་ལ་སྦང་མའི་སོ་ཅི་མ་གཏོགས་ཐུག་གི་ཡོད་མ་རེད། འོ་དེ་མ་གཏོགས་ཡོད་མ་ད་རིན་ཐང་། ཐབས་སྐྱོ་པོ་ཞེ་པོ་ཅིག་ད་སྣོད་གཟུགས་པོ་རེད་དུ་དུ་གང་ག་ལ་ཞེ་པོ་ཅིག་ནས་ད་ལྷག་པར་དུ་དེ་རིང་ཁ་སང་ང་ཚོ་ཆང་ཁང་ནང་ལ་ཡ། ད་རྫས་འགྱུར་གྱི་རིགས་ཀྱི་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཧ་ལས་པའི་མང་པོ། དང་པོ་ཚུར་རོགས་དུ་ཚུར་ཡོང་ཡག་གི་ཆེད་དུ་ཅིག་སྤྲད་བསྡད་ཀྱི་ཡོད་རེད། གཞུག་གུ་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ་ཅིག་སྤྲད་བསྡད་ཀྱི་ད་དངོས་གནས་དཔེ་ཁྱེད་རང་དུམ་བུ་ན་དངོས་གནས་བྱས་ན་ཐུག་ཐུག་ཀྱང་འཐུང་ནུས་ཡག་ཁོ་ཡོད་མ་རེད། ཁ་རྒྱག་ནུས་ཡག་ཁོ་ཡོད་མ་རེད། མི་ཡ་རབས་ཡོན་ཏན་ཡོད་མཁན་དེ་ཚོ་གང་ག་ཅིག་འཐུང་གི་མི་འདུག་ག་དེ་རིང་ཁ་སང་ང་ཚོ་མི་རྗེས་འདེད་ཡང་མི་ལྷན་སོང་བ་དང་མི་མཆོད་མཇལ་གི་སོང་འདྲ་དང་ཅིག་ཐོག་ཡུལ་སྐོར་སྤྲོ་འཆམ་གི་སོང་འདྲ་ཡོང་འདུག་གི་མི་གོ་སེ། ད་ཚོ་མི་ཆུ་འདྲ་བཏུང་བསྡད་མ་འདུག་ཅང་བཏུང་གི་མི་འདུག་ག་གོ་སེ་ཁོ་གཟུགས་པོ་ཆེན་པོ་བཟོ་གི་མི་འདུག་ང་ཚོ་སེ་ར་སྤྲེལ་པོ་དང་ཡོང་དུས་དུ་ཀྲོབ་ཀྲོབ་དེ་འདྲ་ལྟོ་བའི་ལས་བཏགས་ཅིག་ཀྲོབ་ཀྲོབ་པ་སེམས་ཅིག་ལྟོ་བའི་ལས་བཏགས་ཅིག་ཁེངས་གི་འདུག་གོ་སེ་ཀྲོབ་ཀྲོབ་དེ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་ལ་ཆུ་རེད་ད། དེ་ནང་ལ་ཨི་མ་རེད་ད། ད་ང་ཚོ་དཔེ་གཟུགས་པོ་ཆེན་པོ་བྱས་རེད། ནང་གི་བྱས་རེད། སྣ་ཁུང་ཆེན་པོ་བྱས་རེད། སྡིག་དུམ་ཅིག་ཁྱེར་བྱས་ནས་ཙེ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 ། སྙིང་རྗེ་ཡ་རེད། ཉི་མ་ཉི་མ་ཅིག་རེད། ང་ཡི་གེ་ག་ནས་ལེན། 抖音。